ངོ་ལགས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ནིའུ་ཡོག་ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། ཨ་ནི་དགེ་བཤེས་ལགས་ཀྱི་བརྒྱུད་ནས་ད་ཨེ་འདྲ་བྱས་ནས་ད་ད་ལྟ་དེ་ཐེངས་མ་གཉིས་པ་དེ་རེད། འདི་སྔོན་ལ་ཐེངས་མ་དང་པོ་དེ་ལ་དགེ་བཤེས་ལགས་ཀྱི་བརྒྱུད་ནས་ང་ཚོ་ལ་ཨེ་འདྲ་བྱས་ནས་རོགས་རམ་བྱུང་རེད། ཨ་ནི་ད་ལྟ་ཡང་དགེ་བཤེས་ལགས་ཁོ་རང་གི་བརྒྱུད་ནས་ང་ཚོ་ལ་དེ་འདྲ་བྱས་ནས་ད་ཞལ་འདེབས་ཁ་ཤས་ཅིག་ད་ལྟ་སི་ཏ་དི་དི་གི་ད་སྨན་བཅོས་ཆེད་དུ་ར་དེ་འདྲ་ཁ་ཤས་ཅིག་ཞལ་འདེབས་བྱུང་སོང་ར། ཨ་ནི་དགེ་བཤེས་ལགས་ལ་ད་སྙིང་ཐག་པ་ནས་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་ངས་ཞལ་འདེབས་དེ་མར་ཀློག་གི་ཡིན་ར། དང་པོ་དེ་ཉི་མ། ནིའུ་ཡོག་ནས་སྒྲོལ་མ་ཚེ་རིང་། ཌོ་ལར་50། གཉིས་པ་དེ་ཆེན་བུ་མོ། ཌོ་ལར་100། གསུམ་པ་དེ་ཨ་ཅག་སྒྲོལ་མ་ནིའུ་ཡོག་ནས་ཌོ་ལར་50། བཞི་པ་དེ་ཚེ་རིང་དང་གཡང་འཛོམས་ནས་ཌོ་ལར། ལྔ་པ་དེ་གཏམ་ལ་ནས་ཌོ་ལར་25། པ་དེ་ཆོས་འཛོམས་དགོན་པ་ནས་ཌོ་ལར་25། བདུན་པ་དེ་ངག་དབང་ཆོས་སྒྲོན་ནས་སྒོར་100། བརྒྱད་པ་དེ་དཀོན་མཆོག་སྒྲོལ་མ་ནས་ཌོ་ལར་50། ཨ་ནི་ད་ལྟ་དེ་མཐའ་མ་དེ་ལ་ཁེ་ན་ཌ་དབྱངས་ཅན་ནང་ལོགས་ནང་མི་ཕེ་མི་ལི་ནས་ཌོ་ལར་50ཞིག་འདུག་ར། ཨ་ནི་འདི་ཚང་མ་ལ་ང་ཚོ་གིས་ད་ད་ལྟ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་འདི་རྒྱ་གར་པེ་ཤ་རྒྱ་གར་དངུལ་འདི་ད་ཊོ་ཊལ་འདི་སྒོར་མོ་ཌོ་ལར་500རེད་ཤག་ཨ་ནི་རྒྱ་གར་པེ་ཤ་འདི་36211སི་ཏ་དི་དི་ལ་བྱུང་སོང་ར། ཨ་ནི་འདི་ནང་ལ་དངུལ་གཉིས་ཀ་བསྡོམས་བཞག་ཡོད་རེད། ཁ་སང་གི་དངུལ་དེ་ང་ཚོ་སྤྲད་ཡ་རག་མ་སོང་། ག་ཅི་ལབ་ན་ང་ཚོ་མོ་གི་སྨན་ཁང་ལ་བརྟེན་བྱས་བེད་བི་ཟི་ཆགས་ནས་ང་ཚོ་དངུལ་འཇལ་བྱེད་ལ་མ་སྟོན་ཡ་རག་མ་སོང་ར། ཨ་ནི་ད་ལྟ་ཁ་སང་དགེ་བཤེས་ལགས་ཀྱིས་ཨ་ནི་དངུལ་མར་བསྐུར་རྒྱུ་དེ་དང་ཨ་ནི་ཁ་སང་གི་དངུལ་བསྐུར་རྒྱུ་དེ་ཨ་ནི་གཉིས་ཀ་ཆ་ལ་བསྡོམས་བྱས་ནས་ཨ་ནི་ད་ལྟ་སི་ཏ་དི་དི་ལ་མར་འདུག་བྱས་ནས་སྤྲད་ཡ་ཡིན་ར། ཨ་ནི་དགེ་བཤེས་ལགས་ལ་དངོས་གནས་ཁོ་ར་སྙིང་ཐག་པ་ནས་དངོས་གནས་ཁོ་ར་ཐུགས་རྗེ་གནང་ཞུ་ཡ་ཡིན། ये गुरु जी ने आपको दिया है, ये दूसरी बार, मतलब गुरु जी के से आपको मदद कर रहे हैं, ठीक है? आप कुछ बोलना है? गुरु जी, आपका बहुत बहुत धन्यवाद, जो आपने हमारी पहले भी मदद की और अभी मदद कर रहे हो। और इस आप ही के पैसे से हमारी मम्मी का इलाज चल रहा है, उसके लिए आपका बहुत बहुत धन्यवाद। और जैसे आप ही की वजह से, मतलब, मम्मी अब तक है, इसके लिए आपको बहुत बहुत धन्यवाद। और मैं अपनी पूरी फैमिली के तौर से आपको बहुत बहुत धन्यवाद देना चाहती हूँ। ཨ་ནི་དགེ་བཤེས་ལགས་ལ་དངོས་གནས་ཁོ་ར་སྙིང་ཐག་པ་ནས་ཐུགས་རྗེ་གནང་། སྙིང་ཐག་པ་ནས་ནི་བེད་ཁོ་ར་ཐུགས་རྗེ་གནང་ཞུ་ཡིན། དགེ་བཤེས་ལགས་ལ་བེད་ཐུགས་རྗེ་གནང་། ཨ་ནི་འདི་རྒྱ་སྒོ་ཁ་ལོ་ད། སྤྱི་བཏང་གི། སྤྱི་བཏང་གི་ང་རང་ཚོ་ལ་ད་ང་རང་ཚོ་རྒྱ་གར་གཅིག་པོ་མིན་ཡང་ཕྱིན་དགེ་བཤེས་ཀྱི་བསམ་བློ་ཡག་པོ་བཏང་ནས་བོད་པ་ནང་ཚང་མ་མ་བརྩིས་ནས་ང་རང་ཚོ་ཚང་མ་ལ་རོགས་པ་བྱས་ཏེ་དཔེ་སྙིང་ཐག་པ་ནས་ཐུགས་རྗེ་གནང་།